རྣམ་པ་ལྷན་རྒྱས་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་དང་པོ་ང་ཚོ་ཕྱི་པོ་གཅིག་ལ་ང་དེ་བསྟན་ཚེ་དཔག་གི་ཝི་ལོག་ཅིག་མཐོང་སོང་ར། བརྙན་ཐུང་ཅིག་ཁོ་རང་གི་ཛ་དྲག་གི་བརྙན་ཐུང་ཅིག་བཟོས་ཤག་ཨ་ནི་དེ་མཐོང་པ་དང་སེམས་འཚབ་དཔེ་སྐྱེས་སོང་། ང་ཚོ་ད་ལྟ་དེ་ལ་དྭགས་ལ་སླེབས་ཡོད་རེད། ཨ་ནི་ཞོགས་ཀས་སྔ་པོ་ནས་ང་ཚོ་དེ་འདྲའི་འཆམ་འཆམ་ཕྱི་ལོགས་ལ་རི་སྒང་ལ་འགྲོ་བྱེད་དུས། ཨ་ནི་སྒང་ལ་ནི་བརྙན་ཐུང་དེ་ག་ལོག་ད་ཨིན་ཊར་ནེཊ་ཡག་པོ་མི་འདུག་ར་བ། ཨ་ནི་དགོང་དག་ཚུར་རུམ་ལ་སླེབས་དུས་ཀྱི་ཝའི་ཕའི་དེ་ཏོག་ཙམ་སྐྱོ་པོ་འདྲ་ཞིག་འདུག་ཡིན་ནའི་ཁྱོད་ཀྱི་བི་ཌི་ཡོ་དེ་ལྟ་ཡིན། ཨ་ནི་ང་དཔེ་སེམས་འཚབ་སྐྱེས་སོང་ར། དངངས་སྐྲག་སྐྱེས་སོང་། སྙིང་རྗེ། སེམས་ཅན་དཔེ་མང་པོ་གྲོངས་ཤག་ཤི་ཤག་ར། ད་ལྟ་ལོ་གསར་ག་དུས་ལ་བྱེད་རྒྱུ་རེད་དོ། ཨ་ནི་ད་ང་སྐད་ཆ་མང་པོ་བཤད་ཀྱི་མེད་ར། ཁྱེད་རང་ཚོ་མང་ཆེ་གིས་གཟིགས་ཡོད་རེད། ང་ཚོ་ཊི་བེཊ་ཊི་ཝི་ནང་ལ་ད་ལྟ་ང་ཚོ་སྲིད་སྐྱོང་ཁོང་གིས་བཀའ་སློབ་གནང་ཤག་ཨ་ནི་འདུག་སེ་ཞལ་འདེབས་བསྡུས་གནང་གི་འདུག་ང་ཚོ་དེ་ལ་ད་ད་རིང་དཔེ་དུས་ཚོད་ད་དཔེ་སྐྱོན་པོ་ཡིན། 11་ལ་ཕར་གནམ་ཐང་སླེབས་དགོས་ཡོད་ར། ད་ལྟ་དགུ་པ་ཡོད་ཟེར་ཤག་མགྱོགས་མགྱོགས་དེ་ཧོབ་ཏག་ཧོབ་ཏག་ད་རང་འདུག་པི་ལན་བཟོས་འདི་ཛ་དྲག་རྩིས་ཕྱིན་ད་དེ་འགྲོ་བསྡད་ཡོད། ཞལ་འདེབས་ཕུལ་ག་ལ། ཕ་གིའི་ལས་ཁུངས་སླེབས་སོང་ན་ངས་བསྟན་དགོས་ར། བསྟན་གྱི་ཡིན་ཞུ་ཡ་ཡིན། ད་དེ་འདྲ་རེད་ཤག་དེ་བོད་པའི་གི་དེ་ནི་ཕར་འགྲོ་ན་བོད་ཁྱིམ་རེད་ཤག་ད་ང་ཚོའི་མོ་ཊ་ཕ་གི་བཀག་ཟེར་བ། བོད་ཁྱིམ་རེད་ཤག་ད་སོ་སོ་དངོས་སུ་ཐོན་ནས་ས་ཆ་དེ་སླེབས་ཡོད་དུས། ང་རང་ཐོག་ནས་དེ་གལ་ཆེན་པོ་མཐོང་སོང་། དུས་ཚོད་བཏོན་བྱས་ནས་འགྲོ་ཡ་དེ་རེད་བ། ཨ་ནི། ད་སོ་སོའི་སེམས་པའི་ཁྱད་པར་གྱིས་ད། ཆུ་དེ་ས་ནས་རྒྱ་མཚོ་རེད་ར། འདུག་སེ་ཕ་གིར་ཞལ་འདེབས་ཕུལ་ག་འགྲོ་ཡ་ཡིན་ལས་ཁུངས་ལ། ད་ལས་ཁུངས་ཕལ་ཆེར་འདི་མིན་འགྲོ། བསོད་ནམས་གླིང་ Tibetan Settlement Offices ལེ་ལ་དྭགས་ཟེར་བ། གང་ཡིན་ཟེར་ན་ད་ལྟ་འདི་ཨེ་ཌེ་རེ་སི་དེ་ལ་རེད། ཁ་བྱང་ཊེ་ལི་ཕོན་ནམ་བར་དེ་ལ་རེད། ལབ་ད་བེང་ཨེ་ཀའུན་ཊི་དེ་ལ་ཞལ་འདེབས་ཕུལ་ན་འགྲིག་གི་རེད་ལབ་ནི་གསལ་པོ་ཅིག་ངས་ཀྱིས་ད་མཐོང་མ་སོང་ར། དེ་ཡིན་དུས་ད་ལྟ་ད་རང་ཞོགས་ཀས་ངེད་ཀྱིས་བསྟན་ཚེ་དཔག་ཁོ་རང་ལ། སྐད་ཚ་པོ་འདྲ་ཞིག་འདུག་བསྟན་ཚེ་དཔག་ཁོ་རང་ལ་ངེད་ཀྱིས་མེ་སེན་ཇར་མ་རེད། ག་རེ་ཨིན་སི་ཊ་བརྒྱུད་ནས་ངས་ལན་དེ་བཞག་ཡིན་པ། ཨ་ནི་ཚེ་དཔག་སྐུ་མཁྱེན། དང་པོ་ཁྱེད་རང་བརྙན་ཐུང་མཐོང་སོང་ཟེར་འདུག་འབྲེལ་བ་བྱུང་སོང་། ཁོ་རང་ད་ལྟ་ཕྱག་ལས་གནང་བཞུགས་ཤག་ཨ་ནི་ཐུག་ཡ་གི་འདི་རེད་པས་ཡ། ད་ང་ཚོ་འདི་ནས་ཕར་ཡོང་གི་ཡོད། འོ་འདི་ལ་ནི་ཚེ་དཔག་བརྒྱུད་ནས་ཁ་བྱང་འདི་ཏག་ཏག་ཧ་གོ་སོང་། ཕྱོགས་ལམ་གསར། བཀྲ་ཤིས་བདེ་ལེགས། འདི་བོད་པའི་ལས་ཁུངས་རེད། ཞལ་འདེབས་ཕུལ་ས་རེད་བ། ད་ལྟ་ཉེ་ཆར་ཞལ་འདེབས་ཅིག་དགོས་ཀྱི་འདུག་བ། ད་ལྟ་ར་ལུག་དེ་འདྲ་མང་པོ་ཤི་འདུག་བ། ལོ་གསར་ཁ་ཐུག་ལ། དེ་ཕུལ་རེད་བ། ད་ལྟ་གོ་ཤེས་ཡོད་མ་རེད། ཨ་མ་སྟབས་ཡག་སྟབས་ཡག་སྟབས་ཆེ་ན། ལ་རེད། ཨིན་ཊར་ནེཊ་ལ་ལྟ་ར་དྲ་རྒྱ་ནང་ལ། ཆུ་ཚོད་10་པ་ལ་གཅིག་བྲིས་འདུག་བ། ད་ལྟ་སྒོ་ཕྱེ་ཚར་འདུག་དཔེ་ཡག་པོ་བྱུང་། ལོ་ཐུགས་རྗེ་གནང་། ཨ་ནི་ང་ཚོ་ཡང་དེ་ཐག་རིང་པོ་ནས་སླེབས་ཡིན་པ། ད་ལྟ་ཕར་གནམ་ཐང་འགྲོ་གི་ཡོད་རེད་བ། མགྱོགས་པོ་དུས་ཚོད་བཏོན་ཅིག་ཛ་དྲག་བྱུང་སྟེ་ཡོང་སྟེ། ཐུགས་རྗེ་གནང་། བསོད་ནམས་གླིང་། བསོད་ནམས་གླིང་གཞིས་ཆགས་རེད། བོད་པའི་གི། ལགས། ལགས་ལགས་ལགས་ལགས། ལགས་ཐུགས་རྗེ་གནང་། ཞོག་གོ། དཔེ་ཡག་པོ། ང་ཚོ་རླུང་རྟ་བརྒྱུད་སོང་། དེ་སྲིད་ད་ལྟ་ད་རིང་ཚེས་10་ལ། དམིགས་བསལ་གྱི་ང་རང་སེམས་ནང་གཅིག་བྱེད་འདོད་བྱུང་། ཨ་ནི་ཞལ་འདེབས་ལབ་ན་ག་སེམས་པའི་ཁྱད་པར་རེད་བ། སོ་སོ། ད་དེ་ནས་ཡང་འགྲོ་གི་ཡོད། དེ་བར་གྱི་མི་དེ་ཚོ་ཚང་མ་དཔེ་ཡག་པོ་འདུག་དེ་མི་མང་ཚང་མ་དཔེ་ཡག་པོ་འདུག་ད་ལྟ་དེ་སེམས་ཅན་ད་ལྟ་ར་ལུག་མང་པོ་དེ་ཅི་ཡོད་རེད་བ། ཁ་སང་དེ་ཊི་བེཊ་ཊི་ཝི་གི་དེ་དྲ་རྒྱ་ནས་གནས་རིམ་དེ་མང་པོ་དེ། པར་རྒྱག་རྒྱུ་རེད། ལ་པར་རྒྱག་རྒྱུ་རེད། ད་དེ་ལ་ནང་ལོགས་ལ་བི་ཌི་ཡོ་མ་བརྒྱབ་སོང་ཟེར་བ། ག་རེ་ཟེར་ན་ཁོང་ཚོ་ཡང་ཁོ་རང་ཚོ་ཨི་ལེག་ཤན་འགྲོ་བསྡད་འདུག་ཨ་ནི་དཔེ་གནོད་པ་ཚ་པོ་ཆགས་རེད་བ། དེ་ལ་ཨ་མདོ་ཐེབས་དགོས། སྐྱོ་བ་ཟེར་གྱི་སྐར་མ་15། ཡ་ད་ཞལ་འདེབས་ལབ་དེ། ཡང་དེ་བསྡུ་རུབ་དེ་བྱེད་དུས་ཙམ་པ་ནས་འགན་ད་དཔེ་ཆེན་པོ་རེད་བ། ད་ལྟ་ང་ཚོ་དེ་ལ་དང་ཤོས་དེ་རེད་ཤག་ཞལ་འདེབས་ཕུལ་མཁན། དཔེ་ཡག་པོ་དཔེ་ཡག་པོ། ཨ་ནི། ང་ཚོ་དང་ཤོས་དེ་ཚེ་བརྟན་ལགས་དང་ཅོ་ཅོ་དབང་འདུས་ལགས་རེད་ཤག་ཡིན་ནའི་ཅོ་ཅོ་ལགས་མིང་སྒང་ལ་ཡོད་རེད། ད་ཁྱེད་རང་གི་ཨ་དྷར་ཀར་སྟོན་དགོས་འདུག་ཨ། ཨ་དྷར་ཀར་སྟོན་དགོས་འདུག་དེ་ལ་ཕུལ་མཁན་ཡིན་ན། ཨོ་ལགས་སོ། ཨ་ནི། ཁོ་རང་ཚོ་ཁྲིམས་དམ་པོ་འདུག་བ། ཁྲིམས་དམ་པོ་འདུག་ད་ལྟ་ཨི་ལེག་ཤན་འགྲོ་བསྡད་ཤག་ཨ་ནི་དེ། ཡང་དེ། ཞུ་གོ་ཐུགས་རྗེ་གནང་། ཨི་ལེག་ཤན་འགྲོ་བསྡད་འདུག་བ། དེ་བྱས་ནས་དེ་གཟབ་གཟབ་བྱེད་དགོས་འདུག་གསུང་གི་འདུག་ཨ་ནི་ཨ་དྷར་ཀར་སྟོན་དགོས་འདུག་གལ་སྲིད་དེ་ལ་ས་གནས་རང་ལ་སླེབས་པ་ཡིན་ན། ཨོ་དེ་འདྲ་རེད་ཤག་ང་རང་ཚོ་དེ་ཐེངས་མ་དང་པོ་སླེབས་རེད་བ། ག་བ་ལྟ་ནས་ཅིག་ས་མཚམས་འདྲ་པོ་བྱས་བོ་ཌར་འདྲ་པོ་མང་པོ་འདུག་ཨ། འོ་འདུག་དམག་མི་ཁེངས་པ་རེད་ཤག་མེ་མདའ་འཁྱེར་འགྲོ་དེ་ངས་ཁོ་རང་ཚོ་ས་ཆ་དེ་དཔེ་བྱང་ཐང་བྱས་དམག་མི་ཞེ་པོ་འདུག་ཨ། ཨ་ནི་ས་ཆ་དེ་འདྲའི་འགྲོ་བ་ཡིན་ན་པར་མིཊ་ཞུ་དགོས་འདུག་བ། དགོན་པ་དེ་འདྲའི་མཇལ་ཁ་འགྲོ་དུས་འདུག་བ། ཁྲིག་སེ་དགོན་པ་དང་དེ་འདྲའི་འགྲོ་དུས། ཨ་ཕ་ཕྱི་ལོགས་ཐོན་ན་ཌིས་ཊི་རིག་ལེ་ནས་ཕྱི་ལོགས་ཐོན་ན། ལེ་ནས་ཕྱི་ལོགས་ཐོན་པ། པར་མིཊ་དགོས་རེད། པར་མིཊ་དགོས་འདུག་བ། ག་པར་འགྲོ་ན་ད། ཡ། ཨོ་ད་ང་རང་ཚོ་བློ་བདེ་པོ་བྱུང་སོང་ར། སེམས་འཚབ་སྐྱེས་སོང་དང་པོ་དེ་མཐོང་ནས་ད། ཞལ་འདེབས་ཆེ་ཆུང་ཡོད་མ་རེད་ར། སོ་སོའི་སེམས་གཏིང་ནས་ན་བསམ་ནས་ཕུལ་ན་འགྲིག་གོ་ར། འོ་འདི་ད་ད་རིང་ད་ག་རང་ཡིན། ད་བརྙན་ཐུང་འདི་འདུག་སེ་བྱས་ནས་མཚམས་བཞག་ཡིན། ཐུང་ཐུང་ཅིག་འདུག་སེ། ལགས་སོ། ཨ་ནི་ག་ཚོད་མང་མང་ཞལ་འདོན་གནང་རོགས་གནང་ཚང་མ་ལ། ད་ས་གནས་སོ་སོ་སོ་བསྡུ་ར་བསྡུ་ཡ་ད། ཨ་ནི་ངེད་ཀྱི་བརྙན་ཐུང་ཁ་ཤས་ཞུ་གུ་ལ་ཡོང་གི་རེད། ག་ས་དེ་ཨིན་ཊར་ནེཊ་ཡག་པོ་མེད་བྱས་ངས་ཁ་ཤས་དེ་ཌའུན་ལོཌ་དེ་བྱེད་ཚུགས་མི་འདུག་དེ་ལས་ཨ་ནི། འདུག་སེ་ཡིན། ཨ་ནི་ཡང་འདི་ཤོ་ཨོཕ་དེ་འདྲ་བྱས་དེ་འདྲ་ཁ་ཅིག་མཁན་མེད། ང་རང་ཚོ་བསམ་ཚུལ་སེམས་ནང་ད་རིང་ཚེས་10་བྱས་ང་རང་དཔེ་དགའ་པོ་བྱུང་སོང་། ཞལ་འདེབས་ཅིག་ཕུལ་ཐུབ་སོང་། ལགས་སོ། ཚང་མ་ལ་ལྕགས་པོ་གནང་གོ། ཨ་ནི་ད་ལྟ་འདིའི་ཞལ་འདེབས་འདི་སྒང་ལ་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཤིང་སྡོང་འདི་ལོ་མ་སྐྱེས་ཡོད་ན་ག་འདྲ་སྙིང་རྗེ་པོ་ཡོད་ཟེར། ལ་དྭགས་ཀྱི་མི་ཚང་མ་ཧ་ལས་ཡག་པོ་སེམས་པ་བཟང་པོ། ཅིག་སྐད་ཆ་དྲིས་ན་ལམ་སང་ལམ་ཁ་སྟོན་ཡ་འགྲོ། ད་ང་ཚོ་དུས་ཚོད་སྐྱོན་གྱི་དུས་ཚོད་མི་འདུག་ར། ཕར་འགྲོ་དགོས་འདུག་གནམ་ཐང་ལ། དེ་བཞིན་ཊི་སི་ཝི་ཁ་སང་ཨ་ད། ཅོ་ཅོ་བུ་མོས་འདི་རྩད་གཅོད། ཁ་སང་བེ་སེ་དེ་རང་རང་རྩད་གཅོད་ཀྱི་འདུག་བསོད་ནམས་གླིང་། དེ་རྩད་གཅོད་དུས་ཌྲའི་ཝར་དེ་ཧ་གོ་གི་མི་འདུག་ཨ། བསོད་ནམས་གླིང་ལ་ཌྲའི་ཝར་དེ་ཧ་གོ་གི་མི་འདུག་ཁ་སང་དེ་ངའི་ཌྲའི་ཝར་དེ། ད་ལྟ་ང་ཚོ་ཨོ་དེ་བརྗེད་ཤག་ཨ་ནི་བསྟན་ཚེ་དཔག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་སོང་། ཁྱེད་རང་ད་རང་འབྲེལ་བ་བྱེད་པ་དང་ཁྱེད་རང་ལམ་སང་ལན་བསྐྱོན་སོང་། ཐུགས་རྗེ་ཆེ། སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་། ཁོ་རང་ཕྱག་ལས་དཔེ་མང་པོ་གནང་གི་འདུག་བ། དེང་སང་དུས་ཚོད་མི་འདུག་ཐུག་དགོས་བསམ་ན། དེ་འདྲ་ཞིག་བུ་ཁྱིམ། དེ་ནང་ལོགས་ད་ག་སེ་འགྲོ་ཆོག་མི་འདུག་ཨོ་ཕིས་ལ་ཆོག་མཆན་ཞུ་དགོས་འདུག་བ། ལགས་སོ། ཨ་ནི་ང་ཚོ་ག་རེ་དེ་སྒུག་བསྡད་ཤག་ཨ་ནི་འོ་གཅིག་ཞུ་ཡས་བརྗེད་ཤག་ད་ལྟ་འདི་ད་རང་ཞོགས་ཀས་རང་མཐོང་སོང་། ད་འདི་རྒྱལ་པོ་པྲོ་ཌག་ཤན་གྱི་ད་ལྟ་འདི་གི་ད་ལྟ་རོགས་རམ་བྱོས་ར་ཞལ་འདེབས་ཀྱི་སྐོར་ལ་ཁོ་རང་གིས་གསལ་བསྒྲགས་གནང་ཤག་འོ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། རྒྱལ་པོ་པྲོ་ཌག་ཤན་དང་ཚེ་དཔག་བསྟན་ཚེ་དཔག་བི་ལོག་ལ། ཨ་ནི་དཔེ་ཡག་པོ་བྱུང་སོང་། ང་རང་ཚོ་ནམ་རྒྱུན་ཡི་གེ་ས་གནས་ལ་ཞལ་འདེབས་བསྡུ་དུས་ད་སོ་སོའི་སེམས་པའི་ཁྱད་པར་ཏེས་ཏེས་སྤུས་ཀ་ཡོད་རེད་ཚང་མས། ད་རིང་འདི་ས་གནས་རང་ལ་ཡོད་དུས་འགྲོ་ཡ་གལ་ཆེན་པོ་མཐོང་སོང་། ཚེ་རིང་། ལགས་སོ།